ཧའི་ཚང་མ་ལོ། ཨ་ནི་ངའི་ཡུ་ཊུབ་ལ་རང་འཇགས་གཟིགས་ག་ཕེབས་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ངའི་བརྙན་ཐུང་འདི་ག་ཡིན་ལབ་ན། ད་ང་ཚོ་དེ་རིང་ཏཱཇ་མ་ཧལ་ལ་འགྲོ་རེད། ཨ་ནི་ངའི་ཐམ་ནེལ་འདི་ཁྱེད་ཚོ་ཧ་གོ་ས་ཡིན་གྱི་ར། ཨ་ནི་ང་ཚོ་ད་ལྟ་དེ་ནི་ཛ་མུ་དིན་ལ་ཉམས་གསོ་ཡོད་ར། ང་ངའི་གྲོགས་མོ་ཨ་ནི་ཉམས་གསོ་ཕུ་ཞུ་རེད། ང་ཚོ་གསུམ་ཨམ་ཆི་ལགས་ཡིས་དེ་རིང་ཏཱཇ་མ་ཧལ་ལ་འཁྱམ་ག་ཁྲིད་འོ་ལ་སུ་འོ་དེ། ང་ཚོ་ཡ་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་ལ་ཐོན་རེད་ཡ། ཕ་ནི་ནི་ཛ་མུ་དིན་ལྡི་ལི་ཕྱོགས་ནས་ར། ཨ་ནི་ཏཱཇ་མ་ཧལ་བར་དུ་ཆུ་ཚོད་3་ཙམ་ཞིག་འགོར་གྱི་འདུག་ལམ་ཁ་ལ། ང་ཚོ་དང་ཤོས་ཐོན་དུས་ད་ནག་ཁུང་རེད་ཤག་ག་ལེ་ག་ལེ་ལམ་ཁ་ལ་ཉི་མ་ཤར་སོང་། ང་ཚོ་དེ་ལ་ལམ་ཁ་ལ་ཀོ་ཧྥི་རོ་ཞིག་འཐུང་། ཀོ་ཧྥི་དང་ཇ་རོ་ཞིག་འདི་ས་ཚང་འདི་ཡག་པོ་རོ་ཞིག་འདུག Magic Food Zone. ང་ཚོ་ཏཱཇ་མ་ཧལ་ལ་སླེབས་སོང་། ཡ་ཁ་ཤས་ཡང་འགྲོ་འགྲོ་འདུག་གོམ་པ་རྒྱག་ཉོབ་དགོས་ཟེར་དུས་ད་ལ། साथी भाई, हो गया टिकट, हो गया? चलूँ मैं आपके साथ? ཊི་ཀེ་ཊི་ཚར་རེད། གྲང་མོ་གི་སིལ་བུ་རུ་ལྷུང་ད། གནམ་གཤིས་འགྲོ་ཁྱིམ་ག་ལེ་ཏག་ཏག་ཞིམ་པ་ད་ཚ་བ་ཚ་བོ་གི་མ་འདི་དང་འོ་ན་ཇག་ཇག་ཤན་ཁའི་དུང་། ང་ཚོ་ངེད་ཀྱི་ཨའུ་ཊི་ཕིཊ་ཐ་ཡི་གི་རེད། འདི་ཟེར་དོ་ཟེར། སྐད་ཆ་ཡག་པོ་གོ་ཡི་མེད་ཨ་འགྲོ་ཤོག་མའིག་འགྲོ། མའིག་འགྲོ་མེད་ལ། སི་ཀིའུ་རི་ཊི་ཅེག་རེད་ཤག་ད། ཡང་ཚང་མ་ཧིས་ཊི་རི་ཧིས་ཊི་རི། ཧིས་ཊི་རི། ད་སི་ཀིའུ་རི་ཊི་ཚང་མ་ཟེར་ཞེ་བེག་གི་མ་ར་ནས་ཨ། དོན་ཉང་སི་ཀེ་བེག་གི། མི་གཞན་པ་བེག་བ་ལ་འཛུལ་ར་མ་ར་ནས། ད་མ་ར་སོང་ཤི། སྙིང་རྗེ་རེ་མཐོང་གི་ད། སྙིང་རྗེ་རེ་མཐོང་གི། ཨེག་ཛིཊ་གེ་ཊི་ཞིག་དེ་མ་ཐོན་ཡིན་ན་མ་ལོ། ད་རེས་ཝིག་ཨེན་ཌི་འདྲ་བོ་དེ་མི་ཡོད་མང་པོ་འདུག་ཨ། ད་ལྟ་ད་མཐོང་རྒྱུ་ཡོད་འདུག་ད་རེས་ཨེན་ད་ཁང་དེ་ཡོད་འདུག་བི་ཌིའོ་གན་ད་ཨིན་ཇི་ཚན་ཟེར་ཞིག་ཡག་འདུག་ད། ཡག་འདི་ཧུ་མ་ཡུན་སི་ཊོམ་ག་ཡི་དེ་གེ་ཊི་དེ་འགྲོ་དེ་མ་རེད། རྩིག་པ་འདི་འགྲོ་ད་དེ། དེ་ནང་ལོགས་ཀའོ་སྙིང་རྗེ་རེ་མཐོང་ཆེ་ས། ཏཱཇ་མ་ཧལ་གྱི་ཀའོ། འདི་མེན་གེ་ཊི་འདི་རེད་ཤག་ཁ་ཁོར་ནི་སི་ཀྲིན་འདི་ནག་ཁུང་རོ་ཤག་ཉི་མ་ད་ལྟ་ཡོད་པིག་ལ་རེད་ད། འོ་འདི་པར་གྱི་ར་མི་གི་ནི་ཤ་ར་ཡག་པོ་ཐོན་ཡོད་འདུག་མི་ཨེ་འདྲ་མང་པོ་འདུག་མི་ཨེ་འདྲ་མང་པོ་འདུག་མི། འདི་པར་གྱི་ར་ཨིན་ཇི་བྲལ་ཡོད་ཟེར། མི་ཨེ་འདྲ་མང་པོ་འདུག་སྙིང་རྗེ་ལ་ཤ་ས། Oh my god. སྙིང་རྗེ་ལ་དེ་ཀའོ་ཨིན་ཇི་མོ་བེ་འདུག་མི་ཚང་མ་ཨེ་འདྲ་བར་བི་ཌིའོ་ཡང་ཁ་ཡིན་དེ་ཡིན། མི་ཚང་མ་དེ་རང་བི་ཌིའོ་ཡང་ཡིན། ཤི་ཤི་ལོག་ཏུ་ཡག་པ་ཞིག་ཨ་མ་ཨིན་ཇི་ལ། ཨིན་ཇི་བྲལ་འདུག་ར་ཡིན་མི་འོས་མང་པོ་འདུག་མི་དེ་རིང་ཝིག་ཨེན་ཌི་འདྲ་བོ་འདི། མཉམ་དུ་སེ་ཀེན་ཌི་སེ་ཊར་ཌེ། ཝིག་ཨེན་ཌི་མཉམ་དུ་སེ་ཀེན་ཌི་སེ་ཊར་ཌེ། གདོང་པ་ནང་ལོགས་ཐིམ་གང་ཞིག་ཡ། དེ་ལ་བི་ཌིའོ་ཡག་ས་རེད། ང་ཚོ་རྒྱུན་ལྡན་ད། ཨིན་ཇི་ད། འགྲམ་ལ་སླེབས་ར་ཨན་གཏོང་གོ་ང་ཚོ་ཨིན་གང་། ང་ཚོ་བ་ལ་ཡོད་ར་བ་ལ་མི་མང་དྲགས་ཨིན་ཇི་མི་མཐོང་གི་འདུག་འགྲམ་འགྲམ་འགྲམ་ཨིན་ཇི་རུ་ཅིག་འདུག་ད། མི་འདེ། ཨམ་ཆི་ལགས་དང་ཀེ་བི་ས་ཡ་ལེ། ང་ཚོ་དེ་ལ་འོ་རོགས་དེ་ཡི་གེ་ར། ཨ་ཆེ་སང་། ཕའི་གེ་ཊི་དེ་ཧུ་མ་ཡུན་སི་ཊོམ་ཁ་ཤས་དེ་འདྲ་ལ་ཨ། དེ་ལས་གཅིག་པ་གཅིག་རྐྱང་གེ་ཊི་ཨེ་འདྲ་ད་གཅིག་གཉིས། ང་ཚོ་རྒྱབ་ལས་གཅིག་ད། དེ་ཁྱོད་ལ་རེ་གཅིག་གཅིག་ཡ་ཡ། ཡ་ངས་ཨོན་ཆུང་ཆ་ཞིག་ཆགས་ས། ཆ་ཚང་འདི་ལ་པར་ཡོད་རྒྱ་ཡོད་དེ་སྒེར་གཅིག་ཏོ། ར། ཐང་ཡ་ཧམ་གོར་རེད་ལ་ཅི་ཧམ་གོར་རུ་ཐོན་འགྲོ། བི་ཌིའོ་རྒྱ་ནས་ཡག་ས་རྒྱ་པར་ད་ཉི་མ་པིག་ར་འོ་དེ་ཡག་པོ་ཅིག་མི་ག་འདྲ་ཞིག་ད། དུས་ཚོད་དེ་དེ་འདྲ་ཉི་མའི་ཆུ་ཚོད་4་5་རེད་འགྲོ་ཡིན་ན་4་5་ངོ་མ་འགྲོ་ལེ། ཨ་ནི་ཡང་ཨེ་ཌི་རི་གོན་ཆུ་ད། ཁ་ལ་འདི་སྒང་ལ་འགྲོ་ན་ཨ་ནི་སྒོར་མོ་250་ལ་ཟེར་ཁ་ལ་ཟེར། བ་ལ་སྒོར་མོ་50་འགྲོ་ཨེ་འགྲོ་ཞིག་ལ་སོང་། དེ་ཨོན་ལན་ཕ་ཡི་ཊི་ཀེ་ཊི་བུ་ཀིང་ཁོ་ར་ལས་བྱེད་དོ་ཨ་ཡི་ང་ཚོ་ཨོན་ལན་ཨམ་ཅི་ལ་ཡི་ལྟོས་ས། འདི་སྒང་ལ་འགྲོ་ཡིན་ན་ཏཱཇ་མཧལ་ཨེན་ཌི་ཁ་ལ་མོ་ཟོ་ལི་ཡམ་ཡིན་ན་ཁ་ལ་ཅིག་རེ་ཤེས་འདྲ་བོ་ཞིག་རེད་ཤག་མི་གི་མ་ལ་ཡོད་འདུག་ཡོད་འདུག་ལོ་ཤིན་ཚོ་སྐད། ཨིན་ཇི་ལ་ཐུང་ཤི་ཙེ། ཡབ། དེ་རྒྱ་བ་ཡིན། རྒྱལ་གྱི་འདྲ་མི་ཡིན། མ་ཤི་གང་ཛན་མ་ཤི་ས་མ། ཐེན་ཤི་ན་ཡིན་མ་ཅི་མ་ཅི་ཡིན། དུ་པ་ཏ་མ་ཅི། དེ། འདི་སྒེར་འདི་དེ་དོ། ཚང་མ་འདི་རེད་སྔོན་པོ། ལྷམ་གོ་གྱོན་ཟ་ང་ཚོས་ད་ཁྱོང་དེ་ག་ཟ་ཡ་ལ། ཨ་རྐང་པ་ལ་འདི་གྱོན་ཞིག་ད་འོ་ཆོག་རེད། རྫོགས་སོ་ཞིག་གི་འོ་དེ་ཤི་ཤི། ཤི་སབ་ཞིག་ལ་འདི་གྱོན་འགྲོ་ན་ད། ད་གེ་ཇོང་ཟ་རོ་ཞིག་དེ། ཁ་མ་མི་ཚང་མ་གྱོན་ད་ཡ། ཡང་ད་ཤི་ས། ཤི་ས་ཤི་ས་པ་རེད། ཁོ་ཚོ་ཡི་ཚེ་རིང་སྔོན་པོར་ད། Vlog channel है आपका। ཆེའོ་ཡུ་ཀུ་རེཤ། མིང་ག་རེ་ཟ་ཅེ་ནལ་མིང་ཡུ་ཊུབ་ཅེ་ནལ་མིང་ལ། དེ་སྒོར་མོ་200་ལ་འཐིས་པས། དེ། སྒོར་མོ་200་ཨིན་མི་མོ་ཟོ་ལི་ཡམ་འགྲོ་ཤི་ལ་ད། ཆུ་རྐང་པ། ཡ། དེ་ཝའིཊ་འདི་ལ་ག་རེ་ཝའིཊ་མར་བལ། ཉི་མ་ས་ཁྲ་ཐུ་ཤི་ཀ། ཕོན་བེ་ཊི་རི་རྫོགས་རི་ཤི་ད་ཉོ་ཡ་ཤི་ཀ། ཀེན་ཙ་ཡོད་སྟིབ་འདུག་ད་དོ། པི་མོ་ནེ་པ་ནི་ཟ་ཡ་ཀ་ལེ་ཧར། ད་ཤི་ལེ་ཡོད་ལེ། འདི་ལ། ཉི་མ་ཉི་མ་ཀེན་ཙ་འདི་འདྲ་རང་དོ། ཟ་ཡ་ཁེན་ཙོ་ཤི་ཡ། ཝ་ཧིང་ཆ་ལ། ད། དེ་ནི་མ་བིའུ་རེད། ཤི་ཟེ་ཤི་ར། ད་ལྟ་ཕོན་འདི་བཞག་ཡིན་གྱི་ཨ། ཁ་ཆེ་སའིཌ་ལ་གེ་ཅིག་འདུག་དེ་ལ་ནི་རི་མོ་ཅིག་འདུག་ཨ་ནི་ནང་ལོགས་ལ་ཡང་དམིགས་བསལ་ལྟ་འགྲོ་མི་འདུག་ཡོ་གེ་མོ་ཅིག་རོ་ཁང་འདི་རེད་ཤག་ཨ་པར་གེ་ཤོང་མི་འདུག་ར་ནང་ལོགས། ཨ་མི་ཡོད་མོ། ཚང་མ་ཚང་མ། ཐང་ཟི་ཏཱཇ་མཧལ་ལྟ་ས་རེད་ད། གཅིག་ནི་ཨ་གྲ་ཕོར་ཊི་ལ་འགྲོ་ཡིན་ར། ཀྱེ་ཧ་མ་སྟ་ང་ཕོན་བེ་ཊི་རི་རྫོགས་འགྲོ་འདུག་ཡ། འོན་ཏེ་ཨ་ནི་བི་ཌིའོ་ནེག་སི་ཊི་ག་འདྲས་རྒྱག་ཐུབ་ཡིན་ན་ནི་ཧ་མ་སོ། ཨ་དེ་གི་རིང་ཆོ། དེ་ལ་གེ་ཅི་ད། ད་ཏཱཇ་མཧལ་ལ་བའི་བའི་ལེར་ར། མི་ཡོད་མང་པོ་འདུག་གེ། ཡག་པོ་ར་ཡག་པོ། དེ་ཨ་མར་སིང་གེ་ཊི་འགྲམ་སླེབས་སོང་ད། དེ་ཨ་གྲ་ཕོར་ཊི་སླེབས་སོང་ད། སྐེད་མང་ངེ་མང་དྲགས། ངས་ནོ་ཨེན་ཊི་རི་ལས། ཨ་འདི་རུ་ཞུ་དེ། དེ་ལ་སི་ཀུ་རི་ཊི་ཅེག་ཨིན་རེད། ད་ང་ནང་ལོགས་ཟེར་རན་འགྲོ་ཞིག་ད། འདི་ག་ཡིན་ཧ་ཤི་ད། འདི་ག་ཡིན། འདི་བཟོ་བཅོས་རོ་ཤི་རྒྱག་དེ་ཤི་ད། རྙིང་པ་ཡོད་རོ་ཕྱིན་རེ་ནོ་ཝེ་ཊི་ཕྱིན། འདི་རོ་ཁང་ཅིག་འདུག་ཟེར་གི། འདི་རོ་ཁང་མ་རེད། ཀྲོམ་འགྲོ་ཤི་ད་དེ། རྩི་ཤིང་ཅིག་འདུག་དེ། སྙིང་རྗེ་རེད་ཀྱི། ང་ཚོ་ཕོར་ཊི་ལ་སླེབས་རེད། ཨ་ནི་ནང་ལོགས་ག་རེ་མེད་མེད་ལས། རྫུན་སྟོན་འོ་ལས་རྫུན་དུ་པར་རྒྱག་ཤུགས་མེད་འགྲོ་ཤི། ཉི་མ་མ་ད་འདི་རྒྱལ་ཁང་འདུག་ར་ད་རྒྱལ་ཁང་འདུག་ས་འདུག་ཁོ་ར་སྐད་འདུག 360་view ཅིག་འོ་ན་ཡ་ད་མི་ཚང་མ་ཞེ་མེད་ལ་ཨ་ཅིག་དེ་ལས་ཡིན་ཅིག་འདུག་ཁྱོད་ག་ཡོད། ཁྱོད་ག་ཡོད། འདི་གང་ས་གར་ཌེན་འགྲོ་རེད་ཤི་ཡ། ཉི་མ་ཉི་མ་དུས་ཚོད་འདི་པུ་རོག་ཅིག་གི་ར་སྙིང་རྗེ་མོ་འགྲོ་རེད་གི་ར། འདི་ཨང་ཀུ་རི་བཱག་ལས་འདི། རྒྱལ་པོ་འདི་གཟུགས་པོ་བཀྲུ་ས་རེད་ཟེར་ད་འདི་ཡ། སྙིང་རྗེ་ལ་ཚིས་ད་དེ་དེ་དང་ཏཱཇ་མ་ཧལ་འགྲོ་མཐོང་གི། བི་ཌིའོ་རྒྱག་དེ་བི་ཌིའོ། གོན་ཝོན་ལ་ད། པར་ཞིག་དང་། ཨ་ནི་ད་ང་ཚོ་རང་ཅག་ལོག་འགྲོ་གི་རེད། ང་ཕོན་བེ་ཊི་རི་རྫོགས་སོང་། བི་ཌིའོ་དེ་ནས་མང་པོ་རྒྱག་རག་མ་སོང་། ད་ང་ཚོ་འདི་ནས་མར་ལམ་ཁ་ལོག་འགྲོ་དུས་ད་ག་སེ་བརྙན་པར་འགྲོ་འདི་ཁྱིམ་སླེབས་རེད། འོ་འགྲོ་ས་འདི་རེད། དེ་གསང་སྤྱོད་ལམ་ཁ་ལ་གསང་སྤྱོད་འགྲོ་བཞིན་ལ་བཀག་ཡོད་རེད། ཨམ་ཆི་ལས་ང་ཚོ་ད་ཁ་ལག་འགྲོ་ས་བ་ལ་སོང་ཕྱིན་ཡ། ང་ཚོ་གཉིས་ད་གཉིད་འུར་ཤར་ཤར་ཨ་མ། པར་ཞིག་གི་པར་ཞིག་གི་བི་ཌིའོ་ཞིག་གི་བི་ཌིའོ་ཞིག་གི་ལ་ས་གཉིད་ཤོར་ཤག་ཨིན་ཇི་མི་འགྲོ་ཐིག་པར་ཅིག་རྒྱབ་བི་ཌིའོ་ཅིག་རྒྱབ་པའི་གཉིད་དུ་བཅོས་ཤོར། མོ་ཊ་དང་གཉིད་ཤོར་ར་ཧ་ལས་ཧ་འོང་ཐུབ།